དེ་ཕན་དེ་གནོད་འཇོག་འགྲོ་གི་རེད། དེ་འདྲ་རྐྱང་རྐྱང་ལབ་འདུག་ན་ང་ཚོ་ལག་ལེན་གཏོང་དགོས་རེད་བ། སོ་སོ་གཙོ་ཆེ། ཁྱེད་རྣམ་པ་ཚོས་སྤྲི་ནང་ལ་ཏོག་ཙམ་རྒྱབ་དང་། ག་རེ་ཟེར། དེ་འུ་ཟེར་དགོས་མ་རེད། སྤྱི་ཚོགས་ལབ་དང་འགྲིག་གི་ཡོད་རེད། ད་འདི་ཆོས་འདི་འུ་ཚང་གི་འདི་སྤྱི་ཚོགས་འདི་མ་འོངས་པ་ན་མུ་མཐུད་ནས་གནས་དགོས་ན། ཨོ་ལ་ཨོ་དེ་ནི། ཁ་སང་དེ་རིང་གི་འདི་ད་མཁན་པོ་བླ་མ་ད་ཁྲི་ཐོག་གི་བླ་མ་ཚང་མ་མ་རྒྱལ་ས་ཡིན་ན། ཁྱིམ་བདག་གི་ཕ་མ་ཡོངས་སུ་རྫོགས་པ་གི་གཞོན་ནུ་གི་ཞ་ཡི་ཚང་མ་ཡིན་གཅིག་མིན་གཉིས་སློབ་གྲྭ་རྐྱང་ང་ཧོ་ཧོ་ན། ད་ཆོས་ལུགས་ཡང་མི་ཤེས། ད་ཆོས་ལུགས་དེ། ད་ཆོས་ལུགས་མ་ཟིན་རེད་མ་རེད། སློབ་གྲྭ་རྐྱང་ང་ཧོ་ཧོ་མོ། ཁ་སང་དེ་རིང་གི་དུས་ཚོད་འདི་ནང་ན་གཞོན་ནུ་གི་ཞ་ཡི་ཆ་ག་ལ་སློབ་གྲྭ་ལྔ་ཡིན་དང་སློབ་གྲྭ་ལས་རྒྱུ་ཤོག་ཡིན་དང་དེ་ལ་མུ་མཐུད་ནས་སློབ་སྦྱོང་ཡེད་རྒྱུ་དང་མ་བྱེད་རྒྱུ་ཡིན་ཁ་སློབ་སྦྱོང་སློབ་གྲྭ་དང་མ་ང་དེ་ལ་རྒྱུ་ཤོག་མ་ཡིན་ན་དགའ་ས་རེད་ཟེར། ཅི་ཡིན་ན། སི་སི། སི་ས་ཤེས་མང་ཞིག་བཏང་ན་ཆོས་དང་ནུས་པ་ཡོད་ན་ཤེས་མ་རེད། ཕྱི་གཏོང་མ་ཟ་ཁ་སང་དེ་རིང་འདི་བླ་མ་ལ་གྲྭ་པ་བླ་མ་ཡིན་ན་ཡོངས་སུ་རྫོགས་པ་གི་ཡིན་གཅིག་མིན་གཉིས་ཞ་ཡི་སློབ་གྲྭ་ང་དགོས་ཟེར་ཧོ། ལགས་སོ་ལགས། ཁྱིམ་བདག་གི་མང་ཚོགས་ཁྱིམ་བདག་ཡིན་ན་ཡིན་གཅིག་མིན་གཉིས་ཁྱོད་སློབ་གྲྭ་སོང་ཁྱོད་སློབ་ཆུང་སློབ་འབྲིང་སློབ་ཆེན་ཡོངས་སུ་རྫོགས་པ་མཐར་ཕྱིན་ཁྱོད་ཡིན་གཅིག་མིན་གཉིས་ལས་ཀ་རྒྱུ་ར་སྡོད་ཟེར་ཧོ། ཁྱོད་གཡོག་ཧོ་རྒྱུ་སི་སྡོད་ཟེར་ཧོ། དེ་ཟེར་རྒྱུ་དེ་ད་ཡོངས་སུ་རྫོགས་པ་གི་དེའི་སྐད་ཆ་བཤད་རྒྱུ་གི་རྒྱུ་ཤོག་ཡོད་རྒྱུ་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་ཟེར། ཨོ་ཡ། ཡ་འདི་ན་མ་འགྲོ། དེ་སྐད་ཆ་སོང་འགྲོ། ཁྱེད་རྣམ་པ་ཚོ་སྤྲི་ནང་ལ་ཟེར་སྐད་རྒྱབ་དང་སྤྲི་ནང་ལ་ཨེ། ཨོ་ཡ། དེ་ནས་གི། ད་མུ་མཐུད་དེ་སོང་དང་འགྲིག་ད་ལྟ་མུ་མཐུད་དེ་འདི་སློབ་གྲྭ་ང་རྒྱུ་དེ་ང་རྒྱུ་དང་མ་ང་ཉེན་ཁ་མ་ང་རྒྱུ་དགའ་དེ་ཆང་པོ་ཞིག་ས་ཁྱི་ཆེན་པོ་ཞིག་ན་ཆུ་ཐད་གཏོང་ལ་གནོད་པ་ཡོད་ན་མི་ཤེས་ད། ང་ཚོ་ཐད་གཏོང་ནང་འདྲ་མི་འདྲ་རེད། དེ་འདྲ་བྱེད་དགོས་ཀྱི་མ་རེད། ཚང་མ་ཧ་གོ་གི་རེད། འགྲོ་ལུགས་འདུག་ལུགས་ཤེས་མཁན་ཚོས་ཚང་མ་ཧ་གོ་གི་རེད་བ། རེད། དེ་མང་པོ་ཟེར་དགོས་མ་རེད། ཚང་མ་ལ་ད་གཙོ་ཆེ་ཨ་སྤྱི་ཚོགས་འདིའི་སྒང་ལ་འཚོ་བ་གི་ཁྲོད་ནས་ཡིན་ན་རེད། མི་སྒེར་གི་དོན་ནས་ཡིན་ན་རེད། སྤྱི་ཡི་དོན་ཡིན་ན་རེད། ག་རེ་རེད། ད་རུང་ཁ་ཚ་དགོས་གཏུགས་གི་སྐད་ཆ་འདྲ། ཨོ། འདི་རང་རང་གི་ད། གཞོན་ནུ་གི་ཞ་ཡི་ཡོངས་སུ་རྫོགས་པ་དེ་ཡིན་གཅིག་མིན་གཉིས་སློབ་གྲྭ་ལ་མ་བཏང་ནས། དེ་ནས་ཀྱི་འབྲོག་ལས་དང་ཞིང་ལས་ཉེན་ཁ་ལ་ན་འབད་པར་བྱས་ན། དེ་ནས་རིག་གནས་ཀྱི་ཆུ་ཚད་ཆེན་པོ་ཅིག་མེད་ན་གོ། ང་ཚང་གི་སྤྱི་ཚོགས་འདི་མ་འོངས་པ་མུ་མཐུད་ནས་འདི་དང་ལ་ཡུན་རིང་པོ་གནས་ཐུབ་ཀྱི་རེད། གལ་ཏེ་འདི་མ་འོངས་ཀྱི་གཞོན་སྐྱེས་ཡོངས་སུ་རྫོགས་པ་དེ་སློབ་སྦྱོང་བྱས་སློབ་མཐར་ཕྱིན། ལས་ཀ་ར་ཚང་མ་རེད་སོང་ན། དེ་ནས་ཡུན་རིང་པོ་མི་འདུག་ནས་སྤྱི་ཚོགས་འདི་མེད་ནི་རེད་འགྱོ། ང་ཚོ་སྤྱི་ཚོགས་འདི་མེད་ནི་རེད་འགྱོ། སྤྱི་ཚོགས་གཞན་གྱི་ངོ་བོ་འགྱོ། ཨོ་ང་ཚོ་ཁོར་ཡུག་དེ། ཨོ་ལེ་ཨོ་ལེ། དེ་ཡིན་དུས་ད་འདི་དེང་སང་མ་རྩ་ཁྱིམ་བདག་ཕ་མ་ཡིན་ན་དེ་ནས་ཀྱི་བླ་མ་དགེ་རྒན་སུ་ཡིན་ན་ཡོངས་སུ་རྫོགས་པའི་སློབ་གསོ་གཏོང་རྒྱུ་དེ་ནོར་འཁྲུལ་རེད་ཟེར་གྱི་ད། ཨོ་སློབ་གྲྭ་ང་གི་ཨོ་ལེ། ནོར་འཁྲུལ་རེད་ཟེར་གི། ཨོ་ལེ་ཨོ་ལེ། སྤྱི་བཏང་དེ་གི་སྐོར་ནས་དེ་ཟེར་ཚར་དགོས་ཀྱི་མ་རེད། ཁོང་གི་ཡག་པོ་ ད་ངས་དེ་ཟེར་འགྲོ་མོ། སྤྱི་བཏང་དེ་ཟེར་དུས་ཁྱོད་ཡོངས་སུ་རྫོགས་པའི་དེ་སྐད་གོ་དེ་ཆི་ཟེར་ནས་སང་ལ་རེད། སློབ་གྲྭ་ང་བཏང་ན་དགའ་ལེ་ཟེར་ད། གལ་ཏེ་དེ་སློབ་གྲྭ་དེ་ང་བ་ཞིག་དང་ཁྱོད་ཨང་དང་པོ་གྱི་རེད། ཁྱོད་སློབ་གྲྭ་ཡོངས་སུ་རྫོགས་པ་གོ་རིམ་འདྲ་ཞིག་ཁྱོད་ལས་འགན་རག་ཟེར་ན་ཁྱོད་གང་ཟག་སྒེར་ལ་ན། དེ་ཁ་ཚང་བ་ལ་ཕན་གྱི་ཐོགས་ཁོ་མི་ཤེས་ད། སྤྱི་ཚོགས་འདིར་དེ་གནོད་ཆེན་པོ་ཀྱང་རང་གི་ཀྱང་སི་རྡོལ་དེ་ཡིན་རེད། ལགས་སོ་ལགས་སོ། དེ་སྐོར་བསམ་བློ་མི་འདྲ་བ་ཨ་ཡོད། སྤྱི་བཏང་ཁོང་གི་ལྟ་བ་དེ་འདི་ཟེར་གི་འགྲོ་བ། ཁོང་ལྟ་བ་ཟེར་ལྟ་བ་རེད་བ། རེད་རེད། ད་ང་ཚོ་གནད་འགག་ཡོད་མ་རེད། ཚང་མ་སློབ་སྦྱོང་བཟོ་བསྡད་ཡོད་རེད། མཐའ་གཅིག་ཏུ་ཁོང་གི་ལྟ་བ་རེད་ཟེར་ན་ཡང་ངེས་པ་ཡོད་མ་རེད། སྤྱི་བཏང་དེ་སློབ་སྦྱོང་ཡག་པོ་རག་གི་འདུག་བ། དེ་ང་ཚོ་འདྲ་ཡིན་ན་ད་ངས་བཤད་བསྡད་ན་ཡང་དེ་རེད་བ། ཁྱེད་རྣམ་པ་ཚོ་ཨེ་ཡོད་ཤེས་མཁན། ཤེས་གི་མི་འདུག་ཁོང་རྣམ་པ་ཚོ། སྤྱི་བཏང་དེ་བོད་གི་ང་ཚོ་གི་རིག་གནས་ཟེར་ཡ་དེ་ག་རེ་རེད། ད་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གསུངས་ཡོད་རེད་བ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཀྱི་ངོ་ཚ་ཡིན་ཟེར་ཡ་འདྲ། དེ་ག་རེ་རེད། སྐད་རིགས་ནི་གཞན་དག་ཤེས་ན་ད་པཎ་ཆེན་རིན་པོ་པཎ་ཆེན་སྐུ་ཕྲེང་10་པ་གི་ཆི་གསུངས་ཟེར་དུས། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་གསུངས་པ་རེད། ད་ཁ་སང་དེ་རིང་གི་དུས་རབས་འདིའི་ནང་ན་ཞ་ཡི་ལོ་3་ནས་བཟུང་ལོ་18་བར་དུ་སློབ་གྲྭ་ངོ་གཏོང་ད་བརྒྱ་ཆ་100་གི་སྐད་ཡིག་གཞན་པ་ཤེས་ནི་རེད། ཡིན་ན་རང་གི་ཕ་སྐད་བརྗེད་འགྱུར་རེད། ལགས་སོ་ལགས་སོ། ད་དེ་ཁོང་གིས་གསུངས་པ་འདྲ་སྤྱི་བཏང་དེ་རེད། ད་ང་ཚོ་གི་སྤྱི་ཚོགས་ཀ་ཤུགས་རྐྱེན་ཆེན་པོ་རེད་བ། ཁྱེད་རྣམ་པ་ཚོ་དེའི་སྐོར་ལ་སྐད་ཆ་བཤད་བསམ་མཁན་ཡིན་ཡོད། བཤད་བསམ་མཁན་མེད་ན་ཁོང་དེ་བཤད། འདི་ནི་ང་ཚོ་འདི་ནི་ག་འདྲ་ཟེར་ཁོང་གི་ བཤད་བསམ་ཨེ། ཡ་ཁོང་ཡིན་ཟེར་ཡ། ཡ། ཁོང་ག་འདྲ་ཟེར་སློབ་གྲྭ་མངགས་ན་ད་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་མི་འདུག་ཟེར་བ། མ་འོངས་པ་ང་ཚོ་མི་རབས་དེ་རྒྱུན་འཛིན་དུ་མི་རབས་དེ་ཡུན་རིང་པོ་ཅིག་བརྟན་དགོས་ན་སློབ་གྲྭ་དེ་མངགས་ན་ང་ཚོ་མི་རིགས་འདི་ལ་ཕན་མ། ངའི་སྐད་ཆ་དེ་འདི་ སྤྱི་ཚོགས་ཁོར་ཡུག་ཟེར་ན་འགྲིག་གི་རེད། དྲན་ན་མི་ཤེས་འདི། ངའི་སྐད་ཆ་དེ་འདི་ས་ཤེས་ལྕགས་མོ་བཟོ་འོང་དུས་ཁྱེད་དེ་གཏོང་ལ་དྲན་ན་མི་ཤེས། ད་གང་ལྟར་ཆོས་ད་ཅི་ཤོད་ད། ཁྱེད་རང་གི་ཟེར་ན་དེ་ཟེར་བ། ཁོར་ཡུག་དེ་ལ་ད་ང་ཚོ་སློབ་གྲྭ་གཅིག་མངགས་བསྡད་ན་ང་ཚོ་ད་མི་རིགས་འདི་གི་མ་འོངས་པ་ལ་རྗེས་རིང་པོ་ཅིག་གནས་དགོས་ན་སློབ་གྲྭ་འདི་གི་གནོད་ཅིག་ཞིག་ཟེར་མ་ཕན་ཐོགས་ས་མེད་ཟེར་ར་ཁོ། ཨེ་རེད། རེད་བ། ང་གི་བསམ་ན་དེ་ལ་བསམ་ཚུལ་ཆུང་ཆུང་ཅིག་གི་ད་མང་པོ་མ་ཅིག་བཤད་ཤེས་མ་རེད་བ། དེ་མི་ཤེས་ཚོད་དེ་ཅི་རེད་ཟེར་ན་ང་སློབ་སྦྱོང་དུ་རིག་གནས་ཆེན་པོ་མེད། ང་ཚོ་སློབ་གྲྭ་འགྲོ་ན་འདྲ། སྤྱི་ཚོགས་འདིའི་ནང་ལ་བྱ་བ་ལས་ཀ་ཅི་དང་གང་བསྒྲུབ་ན། སྒྲུབ་ས་དེ་ལ་སྲོལ་མེད་པ། སྲོལ་ང་གི་འདྲ་ཡིན་ན་རང་ལ་ཐུག་གི་བསམ་ར། སློབ་གྲྭ་ཅིག་འགྲོ་ན་ཡང་སློབ་གྲྭ་དེ་ཀུན་སྤྱོད་རེད། འགྲོ་ལུགས་རེད། འགྲོ་སྟངས་རེད། རང་གི་ཕ་མ་དེ་གི་ཁ་བརྡ་སློབ་གསོ་རེད། མ་འོངས་པ་ལ་རྒྱུན་འཛིན་བྱེད་དགོས་ལུགས་ཀྱི་ཁ་བརྡ་སློབ་གསོ་དེ་ལ་ཐུག་བསྡད་གི་དྲན་མ་གཏོགས་སློབ་གྲྭ་དེ་གི་ང་ཚོ་ཡིད་ཆེས་མེད་ཅིག་ནོར་ཤེས་ཡིན་ས་མིན་གི་བསམ་དེ། སློབ་གྲྭ་འགྲོ་མི་དེ་ལ་འགྲོ་ལུགས་འགྲོ་སྟངས་ཅིག་རེད་མ་གཏོགས་དེ་འདྲ་འགྲོ་མི་དེ་རེད་མ་གཏོགས་སློབ་གྲྭ་དེ་གི་ང་ཚོ་ལ་མིན་ནོར་ཤེས་མ་རེད་བ། དེ་འདྲ་ཅིག་རེད་འདའ། ཁ་རྩང་དེ་རིང་གི་སློབ་གྲྭ་འདི་ནང་ན་འུ་ཚང་གི་སྤྱི་ཚོགས་ལ་དགོས་ནི་གི་སློབ་གྲྭ་ཅིག་ཁུར་གཉིས་རེ་མ་གཏོགས་ཡོད་ནི་མ་རེད། རྒྱལ་ཡོངས་འདི་ན་སློབ་གྲྭ་ཁྲི་ཡོད་ན། 9999་དེ་འདི་ངི་ཆ་མོན་གྷོ་ནས་སློབ་གྲྭ་ཡིན་རེད། མི་རིགས་འདིར་བསམ་བློ་བཏང་ན། དེ་ཡིན་དུས་དཔེར་ན་ཞ་ཡི་ལོ་3་ནས་སློབ་གྲྭ་ཁྲིད་འཇོག་ཁོ་རེད། ཨ་ཅག་གི་ཕ་མ་ལ་ལ་གི་བསམ་བློ་འདི་ནི་ཧ་བོ་དྲིན་ཆེན་བྱེད་གི་འདི་ཞ་ཡི་འདི་ནུབ་ཆུང་ཆུང་ཡིན་དུས་བདག་རྒྱབ་འགྲོ་ཟེར་ཁར་འདི་ལེ་བི་ལེ་པ་ན་ཁ་འཁོར་འདུག་དེ་ལོ་3་གི་ལོ་ སྤྲོ་ན་ལན་ཟེར་ཅེས་རྒྱབ་དང་སྤྲོ་ན་ལན་སྤྲོ་ན་ལན། ཁ་ཤེས་ཡང་འདྲ་ཡིན་ལོ་3་ཡིན་དུས་དེ་ནས་བཟུང་སྟེ་སྡེ་བ་གི་སློབ་གསོ་ཏག་ཏག་སྤྲད་ཁོ་རེད། ཁྱིམ་ན་ཚུར་ཡོང་བ་དེ་གི་ཕ་མ་ལ་ལ་སློབ་གསོ་སྤྲད་ཁོ་རེད། ད་ལྟ་ཆང་བུའི་སློབ་གསོ་སྤྲད་ཤེས་ནི་དེ་ཡང་དཀོན་པོ་རེད་འདོད་རེད། དེ་ལས་གཞན་པ་རང་གི་ཞ་ཡི་དེ་རང་གི་འབྲོག་ལས་ཡེད་མཁན་ཅིག་ཞིང་ལས་ཡེད་མཁན་ཅིག་དང་ང་ཚང་གི་མི་རབས་མང་པོ་རྗེས་ལོ་ངོ་སྟོང་ཚོ་མང་པོ་རྗེས་རང་ཁ་རང་གསོ་བསྡད་འོང་རེད། ང་ཆ་སློབ་གྲྭ་སོང་ན་རང་ཁ་རང་གསོ་རེད་ནི་མ་རེད། སྡེ་བའི་གཡོག་པོ་ཡིན་རེད། ཨང་དང་པོ་ཡིན་ན་གཡོག་པོ་ཡིན། ཨང་གཉིས་པ་ཡིན་ན་གླ་བ་ཡིན་རེད། དེ་གླ་བ་འགྲོ་ས་དེ་ས་ཆ་གཞན་དུ་འགྲོ་ན་འགྲོ་དུས། དེ་མེད་ནི་རེད་འགྱུར། ཡུན་རིང་གི་མེད། ཡུན་རིང་གི་མང་དགོས། ད་དེ་མ་རེད། ང་གི་འོང་ཁྱོད་རང་གི་མ་རེད་ཟེར་ང་གི་ཡིན་ཟེར་གི་མ་རེད་བ། དེ་ཡིན་གཅིག་མིན་གཅིག་ད་ང་ཚོ་གི་སློབ་གྲྭ་གཅིག་ང་སྤུ་གི་སློབ་གྲྭ་ལོ་3་སུ་ཁོང་ཚོ་གི་ཉར་འགྲོ་སློབ་གྲྭ་མངགས་འགྲོ་དུས་ད་གི་དེ་ལ་ཕན་ཐོགས་མི་འདུག་ཟེར་བ། དེ་ང་གི་བསམ་ན་ང་ཚོ་སྤུ་གི་འདི་སློབ་གྲྭ་ལོ་3་ནས་ད་ལོ་18་བར་དུ་སློབ་གྲྭ་འགྲོ་རེད་བ། རེད། སློབ་གྲྭ་འགྲོ་ས་དུས་སློབ་མཐའ་དེ་ཤོང་ཁོ་རང་གི་སློབ་རྒྱུས་དེ་ཡག་པོ་ཁྲིད་འོང་ན། སྤུ་གི་དེ་གི་ཀུན་སྤྱོད་དང་རྣམ་དཔྱོད་ཡག་པོ་ཡོད་ན་ཕ་མ་དེ་ལ་དྲིན་ལན་མི་ཐེངས་རྒྱག་འོ་རེད། ངས་ཁྱོད་ཟེར། དེ་མ་རེད། དེ་འོ་མ་ཟད་པ། ཁོ་རང་ལོ་3་ནས་ལོ་18་བར་དུ་སྡེ་བའི་སློབ་གསོ་སྤྲད་ཚར་རེད། སློབ་གསོ་སྤྲད་དེ་སློབ་གསོ་ཆེ་འཕྲོད་རེད། ད་སྡེ་བར་དགོས་ཀྱི་སློབ་གསོ་སྤྲད་ཚར་རེད། ཞ་ཡི་ཆུང་ཆུང་གོང་ནས་ཀུན་སྤྱོད་ཡག་པོ་བཙོག་པ་འདྲ་མི་འདྲ་ཡོད་རེད། ཡིན་ནའང་སློབ་གསོ་སྤྲད་དེ་ཞ་ཡི་དེ་ལོན་ཐོག་ཡག་གི་འགྲོ་མོ། དེ་སློབ་གསོ་སྡེ་བས་སྤྲད་ཚར་དུས། ད་ཁོ་རང་ཉིད་མ་ཚད་སློབ་གསོ་སྤྲད་མི་ཐུབ་ནི་གི་ཞ་ཡི་ཡོད་གི་མི་ཤེས་མ་གཏོགས་བརྒྱ་ཆ་90་དེ་སློབ་གསོ་དབང་དུ་འགྱུར་འགྱུར། དེ་ཁྱོད་རང་གི་ཞ་ཡི་ད་ཁྱོད་དཔེར་ན་ཕ་མ་རིག་གནས་ཆེ་འདྲ་ཅིག་ཡང་ཀླད་པ་ནང་ན་འདི་ད་ཆང་པོ་ཡོད་ནི་ཡིན་ན་ཕ་མའི་སློབ་གསོ་གཅིག་མ་བ་དེ་དེ་ལྟར། དེ་ངས་གཏོང་ལེན་གི་ར་རྒྱ་ཞིག་ཁྱེར་མ་སོང་། ད་ཡིན་ན་ཡང་ང་ཚོ་ལྟར་ཅི་ཟེར་གི་རེད་གོ། ད་དེང་སང་གི་འདི་འདྲ་གི་དྲི་བ་དྲིས་ལན་བྱེད་ཀྱི་ཡིན་ན་འདྲ་རེད་ལ། ཆོས་ལུགས་ཡིན་ན་འདྲ་སློབ་གྲྭ་ཡིན་ན་འདྲ་གང་ལྟར་ཀྱང་ད་སྤྱི་ཚོགས་ཐོག་ལ་ད་རིག་གནས་དེ་ཁ་རྒྱ་ཆེ་པོ་རེད། ནང་གི་མཐའ་ཡས་པ་རེད། ནང་གི་ད་སྐར་ཚོགས་དང་འདྲ་འདྲ་རེད། དེ་ལ་ཚང་མ་གི་ད་ཤེས་མོ་ཡོད་ཀྱི་རེད། མི་ཤེས་མོ་ཡོད་ཀྱི་རེད། པོ་རང་རེད་ཀྱི་ན་ཡི་གེ་རིག་གནས་དེ་ལ་ཤེས་པ་མེད་ངོ་མ་ཟེར་ཡ། དེ་གང་ལྟར་ཀྱང་སློབ་གྲྭ་འགྲོ་ན་འདྲ་ང་ཚོ་སྤྱི་ཚོགས་འདི་གི་བྱ་བ་ལས་ཀ་ཕོ་མོ་གི་འདྲ་མཉམ་ཡིན་ན་ང་གི་ཕྱོགས་གཅིག་ལ་བལྟས་ན་ཕོ་མོ་དེ་འདྲ་མཉམ་རེད་གི་ཟེར། ཕྱོགས་གཅིག་ལ་བལྟས་ན་ཕོ་མོ་འདི་མི་འདྲ་མཉམ་རེད་མེད་གི་ཟེར། འདྲ་མཉམ་ད་ལྟ་འདྲ་མཉམ་དེ་མེད་ཚད་ཅིག་ཡིན་ན་སྤྱི་ཚོགས་གཉིས་པ་གང་རེད་ཀྱི་ན་ཕོ་མོ་དང་བུ་གཉིས་བུ་དང་བུ་མོ་གཉིས་འདྲ་མཉམ་མ་རེད། ཁ་ཁ་རེད། ཁོ་རང་གི་བྱ་བ་ལས་ཀ་བུ་མོ་དེ་ག་བུ་གི་ལས་ཀ་ལས་མ་ཆོག་པ་མ་རེད་དེ། ཡིན་གཅིག་མིན་གཅིག་བུ་གི་ལས་ཀ་དེ་བུ་མོ་གི་ལས་ཆོག་མ་རེད། ང་ཚོ་ཆུང་དུས་ས་རེད་ཤག་བུ་གི་མ་གཏོགས་བུ་མོ་གི་ཆུང་དུས་ལ་ཡག་པོ་ཡོད་མ་རེད་ཟེར། ང་ཚོ་ཕ་ཡུལ་ལ་འགྲོ་ཉན་མ་རེད་ཟེར། གཞན་མོ་ན་བུ་མོ་གི་གཞན་མོ་ཉན་མ་རེད་ཟེར། སུ་ན་མོ་གི་ན་བུ་མོ་འདྲ་མཉམ་མེད་ཚད་ཀྱི་བསམ་བློ་དེ་འདྲ་ཐུག་དེ་དེ་སོང་དེ་སྤྱི་ཚོགས་དེ་ལ་ཕོ་མོ་དེ་འདྲ་མཉམ་ཡིན་པ་དེ་ག་འདྲ་རེད་ཤག་བུ་